ཨོ་ལགས་སོ། དེ་ནས་ད་རྗེ་རིན་པོ་ཆེ་གི་ད་རྣམ་ཐར་དུམ་བུ་གཉིས་པ་འདྲ་པོ་གཅིག་དེ་ཨ་ནི། བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཤར་སྟངས་ཀྱི་གནས་ཚུལ་དེ་ཡིན་ས་རེད། དེ་ཡིན་དུས་ད་ཐོག་མར་རྗེ་རིན་པོ་ཆེ་གིས་ད་གསན་བསམ་གནང་། གསན་བསམ་ཆ་ཚང་གྲུབ་པའི་རྗེས་ལ་ཡིན་ན། དེ་ནས་ད་གལ་ཆེ་ཤོས་གཅིག་དེ་གཞུང་ལུགས་ཐམས་ཅད་གདམས་པ་ཤར་དགོས་ཡ་གི་གནས་ཚུལ་དེ་གལ་ཆེན་པོ་ཡིན་ཙང་། ད་ཐོག་མར་རྗེ་རིན་པོ་ཆེ་བར་སྐབས་ཅིག་ལ་ཡ་ཨ་ནི་གསན་བསམ་ག་ཚོད་ཅིག་གནང་བ་ཡིན་ན་ཡང་ད་དུང་ཡང་ཐུགས་ཡིད་ཚིམ་པོ་ཅིག་མ་བྱུང་བྱས་ནས། ཨ་ནི་རྒྱ་གར་ལ་ཕེབས་ཡག་གི་དགོངས་པ་དེ་འདྲས་བཞེས་ཡོད་ས་རེད། དེ་འདྲའི་དགོངས་པ་བཞེས་དགོས་ཡ་དེ་འདྲས་ག་རེ་བྱས་ནས་བྱུང་བ་རེད། ལགས་སོ། ད་རྗེ་རིན་པོ་ཆེ་གིས་གསན་བསམ་ཐོག་མར་གནང་ཡ་དེ་ད་ག་ཚོད་ཞུས་ཚར་བ་བྱས། ཨ་ནི་གཞུང་བཀའ་པོད་ལྔ་ཀ་ལ་གསན་བསམ་གནང་ཡ་དེ་དགུང་ལོ་17ནས་འགོ་བཙུགས་ནས་དགུང་ལོ་24སྐབས་ལ་ཡོངས་སུ་རྫོགས་པ་བཀའ་པོད་ལྔ་ཀ་གཟིགས་ཚར་བ་རེད། དེ་ནས་དགུང་ལོ་25ལོ་དགེ་སློང་གི་སྡོམ་པ་སྒྲུབ་གནང་ནས་ད་ཕལ་ཆེར་25ལོ་ཡང་གསུང་ཆོས་ཚུར་ཞུ་ཡ་དང་ཡང་ཕར་གནང་ཡ་དང་དེ་འདྲས་བྱས་ནས་ཕལ་ཆེར་25དང་དེ་འདྲས་ཅིག་རྫོགས་ཡོད་ས་རེད་བསམ་སོང་ཅིག་ད་དེ་ཚོ་མཛད་རྣམ་གཙོ་བོ་ནི་ད་ལྟ་ང་ཚོ་དེབ་འབྱུང་བ་ནང་ལ་ཧ་ཅང་གི་གསལ་པོ་ཡོད་མ་རེད། དེ་ནས་ད་དེ་བར་དུ་དེ་ལ་དགུང་ལོ་26ནས་ཨ་ནི་དགུང་ལོ་30ཟེར་གི་བར་དུ་ཡང་དེ་དེབ་འབྱུང་བ་ནང་ལ་ཧ་ཅང་གི་བསྡུས་བསྡུས་རེད། ག་རེ་ཟེར་ཡིག་ཕྲེང་ཁ་ཤས་ཀྱི་ནང་ལ་ཨོ་ད་ག་རེ་ཟེར་ཚལ་གོས་ཐང་ལ་བཞུགས་ནས་བཀའ་དང་བསྟན་བཅོས་འགྱུར་རོ་ཅོག་ལ་གཟིགས་རྟོག་ཞིབ་པར་མཛད་གསུང་ཡས་ཀྱི་མ་གཏོགས་རྒྱས་པོ་ཡོད་མ་རེད། ད་དེ་བྱེད་དུས་ནི་ད་ང་ཚོ་ཡར་རྗེས་སུ་ཕར་ཡོང་དུས་དགུང་ལོ་26ནས་29ཟེར་དེ་འདྲའི་29ཟེར་སྐབས་དུ་བ་ལ་ཏོག་ཙམ་ཡར་ཕེབས་རེད་ཡར་མར་ཏོག་ཙམ་ཕེབས་རེད་མ་གཏོགས་གཞན་ཕེབས་ཡོད་མ་རེད། ད་སྐབས་དེ་དུས་རྣམ་ཐར་དེབ་འབྱུང་བ་ནང་གསུང་སྟངས་བྱས་ན་ནི། ད་ག་རེ་ཟེར་དགོས་རེད་དེ་བཀའ་བསྟན་བཅོས་འགྱུར་རོ་ཅོག་ལ་ཟེར་རེད། བཀའ་བསྟན་བཅོས་འགྱུར་རོ་ཅོག་ཟེར་དུས་སྐབས་དེ་དུས་ཚལ་གོས་ཐང་ལ་ཡོད་པའི་དགོན་པ་དེ་ནང་ལ་བཀའ་འགྱུར་དང་བསྟན་འགྱུར་ག་ཚོད་ཟེར་ཡོད་ན། ད་དེ་ཕལ་ཆེར་ཚལ་པ་བཀའ་འགྱུར་དེ་ཡིན་གྱི་ར། འོ་དེ་འདྲ་བྱས་ལ་ཕར་གཟིགས་རྟོག་ཞིབ་པར་མཛད་ནས་ཞེ་པོ་ཅིག་གཟིགས་བསྡད་ཡོད་ས་རེད། ད་དེའི་སྐོར་ནས་ང་ཚོ་ག་རེ་ཧ་གོ་གི་འདུག་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གིས་གཙོ་བོའི་གཞུང་ཆེན་བཀའ་པོད་ལྔ་ཀ་གཟིགས་ཟིན་པའི་རྗེས་སུ་ད། དམིགས་བསལ་གྱི་རྩ་འདོན་གནང་ནས་ཨ་ནི་ཆེད་ལས་ཀྱི་ཚད་འདྲ་བོ་ཞིག་ནས་ད་ལོ་བཞི་མ་མཐའ་ཡིན་པའི་ལོ་བཞི་དེ་བཞུགས་ནས་ཨ་ནི་ཞིབ་ཚགས་པོ་ཞེ་པོ་ཅིག་གཟིགས་ཡོད་ས་རེད། དེ་གཟིགས་ཡོད་པའི་ཨ་ནི་གྲུབ་འབྲས་འདྲ་བོ་དེ་ག་ནས་མཐོང་གི་ཡོད་རེད་ཟེར་ན། ཨ་ནི་སྐབས་དེ་དུས་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་ལེགས་བཤད་གསེར་ཕྲེང་ནང་ལ་ད་ཧ་ཅང་གི་གསལ་པོ་བཞག་པ་རེད། ག་རེ་ཟེར་ན་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་རྩ་བའི་གི་མངོན་རྟོགས་རྒྱན་གྱི་རྒྱ་འགྲེལ་21ཏུ་གྲགས་པ་དེ་ཚོ་ཡོངས་སུ་རྫོགས་པའི་བཤད་པ་དཀའ་གནད་ཡོད་ས་དང་ཨ་ནི་བཤད་པ་མི་མཐུན་པ་ཧ་ཅང་གི་ཆུང་ཙག་ཆུང་ཙག་དེ་ཚོ་ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་བཀོད་གནང་བ། དེ་ཙམ་དུ་མ་ཟད་པའི་ཡང་ཁུངས་གཏུགས་ས་གི་རྒྱལ་བའི་བཀའ་འགྱུར་རང་ལ་ཡང་མི་འདྲ་བ་ག་རེ་ཡོད་མེད་དེ་ཚོ་ཡིན་ཅེས་ཆ་ཚང་གསལ་པོ་གནང་བཞག་དེའི་ཐོག་ནས་ང་ཚོ་ད་ལོ་བཞི་ལོ་བཞི་ཡང་མིན་ན་ལོ་ལྔ་ཙམ་ནང་ལ་རྗེ་རིན་པོ་ཆེའི་བཀའ་བསྟན་བཅོས་གཉིས་ཀ་ལ་གཟིགས་རྟོག་ཞེ་པོ་ཞིག་མཛད་ཡོད་པ་དེ་ད་དེའི་ཐོག་ནས་ཤེས་ཐུབ་ཀྱི་རེད་འདུག་དེ་ཚོ་ཡང་ད་རྗེ་རིན་པོ་ཆེའི་ཐུགས་བསམ་གནང་བའི་ཁུངས་དུ་ཡང་འགྲོ་གི་རེད་བ། ལགས་སོ། དེ་ནས་ད་ནམ་རྒྱུན་ནས་ང་ཚོ་དེ་གསུང་སྲོལ་འདྲ་བོ་དེ་ལ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་ནས་དེ་དང་པོ་གཉིས་པ་གསུམ་པའི་གོ་རིམ་འདྲ་ཞིག་བྲིས་གནང་གི་ཡོད་རེད་བ་དེ། རྗེ་རིན་པོ་ཆེ་ལ་ཆ་དེ་འདྲའི་རང་གོ་རིམ་འདྲ་ཞིག་བྱེད་དགོས་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་རྗེ་རིན་པོ་ཆེ་རང་གི་སྐབས་དེ་ག་རང་ནས་གཞུང་ལུགས་གདམས་པར་ཤར་བ་ཟེར། གདམས་པར་ཤར་བ་ཟེར་དུས་ང་ཚོ་ད་དེ་གོང་ཐོས་བསམ་གནང་ཡག་གི་གཞུང་ལུགས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ལམ་གྱི་དེ་གི་ག་རེ་ཟེར་དགོས་རེད། དེ་སྒྲུབ་བྱེད་ཀྱི་ལམ་ཡིན་པ་དང་ཨ་ནི་དེ་གི་སྒྲུབ་བྱེད་ཀྱི་ཐར་པའི་ལམ་སྟོན་པའི་གཞུང་ལུགས་ཡིན་པ་ཅིག་ད་ངོས་འཛིན་གནང་ཐུབ་པ་ཡིན་ན་དེ་ག་རང་གི་གཞུང་ལུགས་གདམས་པར་ཤར་བ་ཟེར་དགོས་རེད་བ། དེ་རང་དངོས་སུ་སྒོ་ནས་གང་ཟག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འདྲེན་བྱེད་ཀྱི་ད་ཆ་རྐྱེན་ཡིན་པ་ཅིག་ངོས་འཛིན་གནང་ཐུབ་པ་དང་སེམས་གཏིང་ནས་ཡིད་ཆེས་ཡོད་པ་ནི་གཞུང་ལུགས་གདམས་པར་ཤར་བ་ཟེར་གྱི་ཡོང་གི་ཡོད་ས་ར། དེ་འདྲས་མེད་པ་བྱས་ནས་ད་དེ་ཁ་ཤས་དེ་གིས་ནི་ཁོ་མཐོང་རྒྱ་ཆེན་པོ་བཟོ་ཡ་འདྲ་ཞིག་དང་། རྩོད་པ་རྒྱག་ཡ་འདྲ་བོ་ཞིག་དང་། ཨ་ནི་ད་ནང་བཞིན་ང་ཚོ་འཇིག་རྟེན་པའི་གི་ཤེས་བྱ་མང་པོ་ཞིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཞིག་ད་དེ་འདྲས་དེའི་གི་སྣང་བ་འདྲ་ཞིག་མ་གཏོགས་མེད་པ་ཡིན་ན་ནི་གཞུང་ལུགས་གདམས་པར་ཤར་རེད། འདི་བྱས་རྗེ་རིན་པོ་ཆེ་གིས་ཐུགས་བསམ་མཛད་པའི་སྐབས་དེ་ཉིད་ད་ག་རང་ནས་ནི་གཞུང་ལུགས་གདམས་པར་ཤར་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་དེའི་ཕྱིས་སུ་ཁ་སང་ང་ཚོ་དབུ་མའི་སྐོར་ལ་དེ་བལྟས་ཏེ་ཞུས་ཚར་རོ། དེ་འདྲ་བྱེད་དུས་སྐབས་དེ་དུས་ད་དབུ་མའི་སྐོར་ལ་དབུ་ མའི་ལྟ་བ་དེ་དངོས་གནས་དྲང་གནས་ཕུ་ཐག་ཆད་པ་ཅིག་ལྟ་བ་རང་གི་རྒྱུད་ལ་ཚུད། ད་དབུ་མའི་གི་ག་རེ་ཟེར་རེད། འོ་ལགས་སོ། ཡུལ་གྱི་དབུ་མ་དེ་རྟོགས་པའི་ཨ་ནི་ལྟ་བ་ཡུལ་ཅན་གྱི་ལྟ་བ་རང་རྒྱུད་ལ་སྐྱེས་པ་ཅིག་བཟོ་དགོས་ཀྱི་འདུག་དགོངས་ནས། དེའི་ཐོག་ལ་ཧ་ཅང་གི་དེ་ཐུགས་འདོད་ཆེན་པོ་ཡོད་ཡིན་ས་རེད། སྤོམ་པ་ཆུང་འདོད་ནང་བཞིན་ཡོད། ད་དེ་འདྲ་བྱེད་དུས་དེ་ནས་ཡང་དགུང་ལོ་ཡང་ཕེབས་ཡོང་དུས་དགུང་ལོ་36་གི་སྐབས་ལ་ཨ་ནི་དེ་ག་རེ་ཟེར། དགུང་ལོ་35་དུ་དེ་འདྲའི་སྐབས་ལ་ཨ་ནི་བླ་མ་དབུ་མ་པ་དང་མཇལ་ཡོད་རེད། བླ་མ་དབུ་མ་པའི་གི་དྲུང་ནས་ཨ་ནི་རྗེ་ད་ལྟ་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཡང་མ་ལོ་ཙཱ་གནང་བའི་སྐབས་དེ་དུས་ལ་ད་དབུ་མའི་ལྟ་བ་དེ་རྗེ་རིན་པོ་ཆེའི་དགོངས་པ་ལ་དབུ་མའི་ལྟ་བ་མཐར་ཐུག་པ་དེ་ཅིག་རྙེད་དགོས་ཀྱི་འདུག་དེ་རྙེད་པ་ཞེས་པ་ལ་དེ་སྟོན་མཁན་གྱི་ནི་བླ་མ་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་ནས་བླ་མ་ཚད་ལྡན་གྱི་དགེ་བའི་བཤེས་གཉེན་དེ་ད་རྒྱ་གར་ལ་ཡིན་ན་འདྲ་བོད་ལ་ཡིན་ན་འདྲ་ས་ཕྱོགས་ག་བ་འདྲ་ཅིག་བཞུགས་ཡོད་ན་དེ་དང་ཡིན་གཅིག་མིན་གཅིག་མཇལ་བ་ཅིག་གནང་དགོས་ཀྱི་འདུག་དགོངས་ནས་དེ་ཞུ་གི་ཡོད་རེད། སྐབས་དེ་རྒྱ་གར་ལ་དེ་ནས་ཨ་ནི་ད་དེ་སྟོན་མཁན་གྱི་དབུ་མའི་ལྟ་བ་སྟོན་མཁན་གྱི་ཨ་ནི་ཚད་ལྡན་གྱི་དགེ་བའི་བཤེས་གཉེན་ཡོད་པ་ཡིན་ན་རྒྱ་གར་ལ་ཕེབས་དགོས་འདུག་དགོངས་པ། ནི་ད་ལྟ་དེ་འདྲ་བྱས་ནས་དགོངས་པ་དེ་ཤུགས་ཆེན་པོ་ཡོང་ནས་ཨ་ནི་རྒྱ་གར་ལ་ཕེབས་གྲབས་གནང་བཞིན་འདུག་གྲུ་ཆེན་ཨ་ནི་སྐབས་དེ་དུས་རྒྱ་གར་ལ་གྲུ་ཆེན་མི་ཏྲ་ཡོད་རེད། ད་མི་ཏྲ་ཟེར་ཞུ་ཡ་དེ་ཞུ་ཡོད་པ་དེ་དང་ཨ་ནི་མཇལ་དགོས་འདུག་བསམ་པའི་དགོངས་པ་ཤུགས་ཆེན་པོ་ཡོད་ས་རེད། དེ་ནས་ཕྱི་ཚོ་ད་མ་ཚེ་མ་རེད་ཟེར་ནས་འདིར་དགུང་ལོ་30་ཟེར་སླེབས་ཚར་བ་ཅིག་དེ་དུས་རེད། ཕེབས་གྲབས་གནང་བ་རེད། ད་དེ་དུས་ནི་ལྷོ་བྲག་མཁན་ཆེན་གྱིས་རྗེ་རིན་པོ་ཆེ་ལ་ད་མ་ཕེབས་གསུངས་ནས་བཀའ་རྒྱ་གནང་བ་རེད། དེ་གནང་དུས་ལ་ནི་ཕྱིས་སུ་ད་མཁས་པ་ཚོ་གསུང་གི་འདུག་ནི་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱ་མཚོ་ད་ལྷོ་བྲག་ཤོ་ཏོ་བ་ཟེར་ཞུ་གི་འདུག་ཁོང་རྩ་བའི་ཆ་ནས་ཆོས་བརྒྱུད་དེ་བཀའ་བརྒྱུད་པ་ཡིན་ས་རེད། ཁོང་ནི་རྗེ་རིན་པོ་ཆེ་དང་ཕན་ཚུན་བླ་སློབ་ཆགས་བསྡད་པ་དེ་འདྲ་རེད། ཁོང་གིས་ནི་རྗེ་རིན་པོ་ཆེ་བལྟས་ནས་མ་ཕེབས་པ་དེ་འདྲ་ཞིག་རེད། ད་རྗེ་རིན་པོ་ཆེ་ཕེབས་དགོས་ཡ་དེ་ཡང་ཕེབས་འདུན་ཡོད་པ་དེ་ཡང་གཙོ་བོ་དབུ་མའི་ལྟ་བ་རྙེད་ཡ་གི་ཆེད་དུ་རེད། གཙོ་བོ་དེ་འདྲ་རེད། ལགས་སོ་ལགས་སོ། ད་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་གྱིས་ད་རྗེ་རིན་པོ་ཆེ་ལ་ཞུ་བ་ཕུལ་བྱས། རྒྱ་གར་ལ་མ་ཕེབས་རོགས་གྱིས་ཟེར་བྱས་ནས་ཞུ་བ་ཕུལ་བ་ནང་བཞིན་བྱས་ནས་ད་རྗེ་རིན་པོ་ཆེ་བོད་རང་ལ་བཞུགས་ཡ་བྱས། ཨ་ནི་བོད་རང་ལ་བཞུགས་པའི་རྗེས་ལ་ཡིན་ན་དེ་ནས་ཕྱིས་སུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལུང་བསྟན་ཞིག་དང་གནང་བྱས་ནས་ཡིན་གཅིག་མིན་གཅིག་སྒྲུབ་པ་ལ་བྱོན་དགོས་ཀྱི་རེད། ཨ་ནི་གལ་སྲིད་སྒྲུབ་པ་ལ་མ་བྱོན་པ་བྱས་ནས་ད་ལྟ་ཅིག་འཆད་ཉན་འདྲ་པོ་བྱས་པ་ཡིན་ནའི་འཆད་ཉན་དེ་གས་དེ་ཉི་ཚེ་བ་ཅིག་མ་གཏོགས་ཡོང་གི་མ་རེད། ཁྱེད་རང་ངེས་པར་དུ་ཨ་ནི་སྒྲུབ་པ་ལ་བྱོན་དགོས་ཀྱི་རེད་ཟེར་ནས་བཀའ་གནང་ཡོད་ས་རེད། དེ་ནས་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་སྒྲུབ་པ་ལ་ཕྱག་ཕྱི་སུ་དང་སུ་ཁྲིད་ཡོད་པ་དང་། དེ་ནས་ས་གནས་གང་དང་སྒྲུབ་པ་ལ་བྱོན་བྱས་ནས་ཨ་ནི་སྒྲུབ་པ་ལ་བྱོན་པའི་རིང་དེ་ལ་ཨ་ནི་ད་གཙོ་བོ་གཙོ་བོ་འདྲ་པོ་ཅིག་ག་རེ་ག་རེ་མཛད་གནང་ཡོད་རེད། ཨོ་ལགས་སོ། ད་ད་ལྟ་སྒྲུབ་པ་ལ་བྱོན་ཡག་གི་ཐུགས་ཐག་བཅད་དེ་ནི་དགུང་ལོ་34་གི་སྐབས་ལ་རེད། ཐུགས་འགན་ལ་ཡག་རེད། ད་གིན་ངས་35་ཟེར་དུས་ཏོག་ཙམ་རེད་མི་འདུག་དགུང་ལོ་34་གི་སྐབས་ལ་བླ་མ་དབུ་མ་པ་དང་མཇལ་གནང་བ་དེ་འདྲ་རེད་འདུག་ཐོག་མར་བླ་མ་དབུ་མ་པ་དང་མཇལ་ཡོང་དུས། དབུ་མ་པའི་རྗེ་རིན་པོ་ཆེ་ས་ནས་ཕར་ནས་གསུང་ཆོས་ཞུས་བཞག་འདུག་དང་པོ། དེ་འདྲ་བྱས་ནས་ད་དེ་འདྲ་གསན། ཨ་ནི་དེའི་རྗེས་ལ་ཡང་རྗེ་རིན་པོ་ཆེ་གིས་བླ་མ་དབུ་མ་པ་ས་ནས་ཚུར་ཞུས་ནས་ད་བླ་མ་དབུ་མ་པ་དེ་ཡང་ཨ་ནི་ཁོང་གི་ཧ་ཅང་རྩ་བའི་བླ་མ་གཅིག་ཆགས་ཀྱི་ཡོད་རེད། ཕན་ཚུན་བླ་སློབ་ཆགས་བསྡད་ཀྱི་ཡོད་རེད་ཁོང་རྣམ་པ་གཉིས། ནི་བླ་མ་དབུ་མ་པ་དང་མཇལ་ནས་ད་སྐབས་དེ་དུས་ལ་སྐབས་དེ་དུས་ད་རྗེ་རིན་པོ་ཆེ་གི་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ཡོང་བའི་རྣམ་པ་དེ་ད་མཐོང་བའི་ངོ་ལ་མཛད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཞལ་གཟིགས་མེད་པའི་ཐོག་ནས་བླ་མ་དབུ་མ་པ་ལ་ད་ཆུང་དུས་ནས་རྗེ་བཙུན་འཇམ་པའི་དབྱངས་ནི་ཞལ་གཟིགས་ཡོད་འདུག་ག་དུས་ནས་ཡིན་ཙང་ནི་བླ་མ་དབུ་མ་པའི་བརྒྱུད་ནས་ད་བླ་མ་དབུ་མ་པའི་ལོ་ཙཱ་བ་མཛད་ཟེར། ད་ལོ་ཙཱ་བ་ག་རེ་ཟེར། རྗེ་རིན་པོ་ཆེ་བླ་མ་དབུ་མ་པ་ལ་ཕར་ཞུས། བླ་མ་དབུ་མ་པས་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡར་ཞུས། རྗེ་བཙུན་འཇམ་པའི་དབྱངས་མར་གསུངས། ཡང་བསྐྱར་བླ་མ་དབུ་མ་པས་རྗེ་རིན་པོ་ཆེ་ལ་མར་གསུངས། ཨོ་དེ་འདྲའི་ནང་ནས་བླ་མ་དབུ་མ་པས་ལོ་ཙཱ་བ་མཛད་ནས་ད་རྗེ་བཙུན་ལ་ཨ་ནི་ལྟ་བའི་སྐོར་རེད། ད་ག་ནང་བཞིན་མ་ཡིན་པའི་དཀའ་བའི་གནད་གཞུང་གི་དཀའ་བའི་གནད་མང་པོ་ཞེ་པོ་ཅིག་ལ་བཀའ་འདྲི་ཡང་ནས་ཡང་དུ་རེད་འདུག་དེ་དུས་ལ་ད་རྗེ་བཙུན་གྱིས་ནི་འདི་གསུངས་བཞག་འདུག་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ད་ལྟ་འཆད་ཉན་མཁས་པོ་ཡག་པོ་ཡོད་རེད། དེ་ནི་དེ་ཙམ་གྱིས་ད་འཕྲལ་དུ་ཕུགས་ལ་གཉིས་ལ་བསམ་བློ་གཏོང་པ་ཡིན་ན་ཕུགས་སུ་ད་འགྲོ་བ་ལ་ཕན་པོ་དེ་ནི་ཧ་ཅང་རྒྱ་ཆེན་པོ་ཡོང་གི་མ་རེད། དེ་ལས་ཨ་ལ་གནས་སྐབས་གཅིག་ཕར་ཞག་གྲྭ་ཕེབས་དགོས་ཟེར་ནས་འོ་དེ་འདྲའི་བཀའ་གནང་འདུག་དེ་ཙང་དེ་བཀའ་གནང་བ་ཡིན་ཙང་ནི་རྗེ་ རིན་པོ་ཆེ་ཞལ་གྲྭ་ལ་ཕེབས་ཡག་གི་ཐུགས་ཐག་བཅད་གནང་བ་རེད། ནི་སྤྱིར་བཏང་དེ་ངས་ནི་འཆད་ཉན་དངོས་གནས་ཕེབས་པོ་བྱུང་བ་རེད། ད་ང་ཚོ་དེང་སང་གི་བསམ་བློ་གཏོང་སྟངས་ནང་བཞིན་ཡིན་ན་རྗེ་རིན་པོ་ཆེ་ཧ་ཅང་གི་མཛད་འཕྲིན་རྒྱས་པོ་ཆགས་ཚར། དགུང་ལོ་31གི་སྐབས་ལ་ལེགས་བཤད་གསེར་ཕྲེང་དེ་བརྩམས་པ་ཡོངས་སུ་རྫོགས་ཟིན་པ་རེད། དེ་ནས་རྫོགས་ཟིན་པའི་རྗེས་སུ་དགུང་ལོ་32 31 32དེ་ནས་ད་གསུང་ཆོས་མང་པོ་གནང་སྟེ་ག་བ་ག་བ་ཕེབས་པ་ཡིན་ནའི་གསུང་ཆོས་གནང་གི་ཡོད་རེད། གཙོ་བོ་ད་ལྟ་གཞན་པ་ནང་གསལ་བ་བྱས་ན་སྐབས་དེ་དུས་རྗེ་རིན་པོ་ཆེ་ལ་ནི་ག་རེ་ཟེར་ལྷ་མོ་དབྱངས་ཅན་མའི་རྗེས་སུ་བཟུང་ཚར་རེད་ཟེར་ནས་སྙན་གྲགས་ཞེ་པོ་ཡོད་རེད། ག་བར་ཕེབས་པ་ཡིན་ན་གཙོ་བོ་དེ་ལྷ་མོ་དབྱངས་ཅན་མའི་རྗེས་གནང་ཅིག་གནང་རོགས་གྱིས་ཟེར་ནས་དེ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། དེ་ནས་དེ་མ་ཡིན་པའི་གཞུང་ཆེན་པོ་ཡོད་ཞེ་པོ་ད་ཁྲིད་གནང་པ་དང་། ལྷག་པར་དུ་ད་ལྟ་དགུང་ལོ་33གི་སྐབས་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཆོས་ཐོག་གཅིག་གི་རིང་ལ་ནི་གཞུང་ཆེན་པོ་ཏི་17གི་དེ་མ་བཀའ་ཁྲིད་གནང་པ་རེད། དེ་དགུང་ལོ་33སྐབས་ལ་འཁེལ་གྱི་འདུག་དགུང་ལོ་33གི་སྐབས་ལ་ཆོས་ཐོག་གཅིག་ལ་ཟེར། ད་ཆོས་ཐོག་གཅིག་ལ་ཟེར་དུས་དཔེར་ན་ང་ཚོ་དཔྱིད་ཀ་དང་དབྱར་ཁ་དང་དགུན་ཁ་སྟོན་ཁ་ཟེར་ནས་ཨ་ནི་དཔྱིད་ཀའི་སྐབས་སུ་ཆོས་ཐོག་འཚོགས་ཡ་དེ་ལ་དཔྱིད་ཆོས་ཟེར། ཨ་ནི་དགུན་ཁའི་སྐབས་སུ་འཚོགས་ཡ་དེ་ལ་དགུན་ཆོས་དང་དབྱར་ཁའི་སྐབས་སུ་འཚོགས་ཡ་ལ་དབྱར་ཆོས་ཟེར་ནས་ད་དེ་ཁོ་ཡོད་རེད་བ། ད་ཆོས་ཐོག་གཅིག་གི་རིང་ལ་ནི་གཞུང་ཆེན་17ཐམ་པ་མ་གསུང་ཡ་དེ། རྗེ་རིན་པོ་ཆེ་སྔོན་ལ་དེ་འདྲ་བ་ཞིག་མ་བྱུང་བ་རེད། རྗེ་རིན་པོ་ཆེ་སྔོན་ལ་བླ་མ་སྐད་གྲགས་ཅན་གཅིག་གིས་ནི་ཆོས་ཐོག་གཅིག་གི་རིང་ལ་པོ་ཏི་11ཙམ་གསུངས་ཡོད་པ་དེ་དེ་འདྲའི་མཛད་རྣམ་ནང་འཁོད་བསྡད་ས་རེད། དེ་མ་རྗེ་རིན་པོ་ཆེ་གཅིག་གསུངས་ཡོང་དུས་དགའ་བ་གདོང་ཟེར་ས་དེ་བཞུགས་པའི་སྐབས་ལ་ནི་དགོང་དག་གཅིག་ལ་དགོང་ཁའི་གནས་སྐབས་སུ་དེ་འདྲའི་རྗེ་རིན་པོ་ཆེ་གིས་མ་རྣམ་ཐར་དེ་འདྲའི་གསུངས་ཡོད་ས་རེད་བ། དེ་གསུངས་དུས་ནི་འཁོར་ལ་ཡོད་པའི་ད་སློབ་མ་དེ་ཚོ་ཡ་གསོལ་བ་བཏབ་ནས་དེ་ཡིན་ན་ད་རྗེ་རིན་པོ་ཆེ་རང་གིས་དེ་འདྲ་ཞིག་གསུངས་བཞག་ན་ཡག་པོ་ཡོད་ས་རེད་ཟེར་ཡ་ཞུ་དུས་རྗེ་རིན་པོ་ཆེ་གིས་ད་ཨུ་ཚུགས་བྱས་ན་ད་དེ་འདྲ་ཅིག་ཡོང་གི་ཡོད་ཀྱི་རེད་ཟེར་ནས་གསུངས་བཞག་འདུག་དེ་ཡིན་ན་ད་ཡིན་གཅིག་མིན་གཅིག་གསུང་རོགས་གྱིས་ཟེར་ཡ་ཞུ་བ་ནན་ཆེན་པོ་བྱས་ནས་ཕུལ་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་འདི་གསུངས། ད་བོད་ཟླ་12པའི་གི་དགུང་ལོ་32གི་བོད་ཟླ་12པའི་གི་སྐབས་སུ་ཨ་ནི་ཟླ་བ་གཅིག་ཙམ་ཅིག་ཕར་མཚམས་བཞུགས་ནས། ཨ་ནི་སྔར་གཟིགས་ཟིན་པའི་དཔེ་ཆ་ཚང་མ་ད་མ་འོངས་པ་ལ་བསྟན་བཅོས་ཀྱི་དེ་གཞུང་ཆེན་པོ་17གི་ཨ་ནི་རྩ་བ་བྱས་ད་ག་ནང་བཞིན་དེའི་འགྲེལ་པ་ཁག་ཡོངས་སུ་རྫོགས་པ་ལ་དཔེ་ཆ་གཟིགས་རྟོག་ཞེ་པོ་ཅིག་གནང་ཡོད་ས་རེད། དེ་ནས་བོད་ཟླ་12པའི་གི་ཚེས་པ་ད་29གི་རྗེས་གསུང་ཆོས་ད་གནམ་གང་ཁེལ་བ། གནམ་གང་གཉིས་པོ་དེ་ལ་ཨ་ནི་དཔེ་ཆ་ཡོངས་སུ་རྫོགས་པ་སྐ་རགས་བཅིངས་ཟེར་ལབ་ཡོད། སྐ་རགས་བཅིངས་ཟེར་ཡོང་དུས་ཕལ་ཆེར་དཔེ་རིས་ནང་ལ་ཕར་བྲིས་ནས་ད་གསུང་ཆོས་དངོས་གཞིའི་སྐབས་ལ་ཕྱག་དཔེ་མ་གཟིགས་པར་ཀློག་ཐོག་ནས་མར་གསུང་ཡ་དེ་འདྲ་ཡིན་ས་རེད་བ། དེ་ཙང་ནི་ཕྱག་དཔེ་ཡོངས་སུ་རྫོགས་པའི་སྐ་རགས་བཅིངས་ནས་གསུངས་ཡོད། ད་དེ་བྱེད་དུས་ནི་དེའི་ཕྱི་ལོ་དེ་ད་ཉི་མ་རྗེས་མ་དེ་ནི་དགུང་ལོ་33གི་སྐབས་ལ་ནི་བོད་ཟླ་དང་པོའི་གི་ཚེས་པ་1ལོ་གསར་གི་སྐབས་ནས་དབུ་འཛུགས་གནང་ཡོད་ས་རེད། དེ་ནི་ཉི་མ་ཁ་ཤས་ཅིག་གི་རིང་ལ་ད་ཕྱོགས་ཕྱོགས་མཚམས་མཚམས་ནས་ཕྱོགས་མཚམས་ག་བ་ག་ས་ནས་དགེ་འདུན་མང་པོ་ཞེ་པོ་ཅིག་གསུང་ཆོས་ཞུ་མཁན་ཚུར་ཡོང་བའི་སྐབས་ལ། ཨ་ནི་དུས་ཚོད་ཏག་ཏག་མ་འགྲིག་པ་བྱས་ནས་ཉི་མ་ཁ་ཤས་ཀྱི་ཕར་ཕྱིར་འགྱངས་གནང་བཞག་འདུག་ཕྱིར་འགྱངས་གནང་བའི་ཉིན་དེ་ལ་ནི་བླ་མ་གོང་མ་ཚོ་གི་རྣམ་ཐར་འདྲ་བོ་དང་དེ་འདྲའི་གསུང་ཆོས་ཉུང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 ་དེ་འདྲ་གསུངས་པ་མ་གཏོགས་གཞུང་ཆེན་པོ་དབུ་འཛུགས་གནང་། དེ་ནས་བོད་ཟླ་དང་པོའི་ཚེས་པ་5ལ། ད་དགུང་ལོ་33རང་རེད། དེའི་བོད་ཟླ་དང་པོའི་ཚེས་པ་5ཡི་ཉིན་མོ་དེ་ལ་ཨ་ནི་གཞུང་ཆེན་15གི་རྒྱ་གར་སྐད་མགོ་རྒྱ་གར་སྐད་དུས་གཅིག་ཏུ་ག་རེ་ཟེར་དགོས། ཨ་ནི་དབུ་འཛུགས་པ་རེད། ད་དུས་གཅིག་ཏུ་ཟེར་དུས་ལ་ཉི་མ་གཅིག་ལ་ཆོས་ཚན་15མར་བགོ་བཤའ་རྒྱག་ཆོས་ཚན་15ལ་ཆོས་ཚན་རེ་རེ་ལ་རྒྱ་གར་སྐད་རེ་རེ་འགོ་བཙུགས་ནས། ཨོ་ད་དེ་ནི་ཉི་མ་གཅིག་གི་ནང་ལ་རྒྱ་གར་སྐད་15ཐམ་པ་ཨ་ནི་དབུ་འཛུགས་གནང་བ་རེད། ད་དེ་ནང་ནས་ཅིག་སྤ་རོ་སྤ་རོ་ལ་ཨ་ནི་གཞུང་ཆུང་ཆུང་དེ་འདྲའི་རིགས་ཁ་ཤས་ཅིག་ཡང་མགྱོགས་པ་རྫོགས་འགྲོ་གི་ཡོད་ཙང་། དེ་རྫོགས་པའི་གི་དེ་གི་ག་རེ་ཟེར་བ་ཚབ་ལ་ཡང་གཞུང་ཆུང་ཆུང་གཞན་པ་དེ་འདྲ་དེ་ནང་ཡར་བཅུག་ནས། ད་གཞུང་ཆེ་བ་རིགས་དེ་ཚོ་ཁོ་དབུ་བཙུགས་པ་ནས་བཟུང་སྟེ་ད་སང་ཉིན་མཇུག་མ་སྒྲིལ་གྱི་བར་དུ་ཟླ་བ་གསུམ་ཐམ་པ་གསུང་ཆོས་གནང་བ་རེད། ཟླ་བ་གསུམ་གྱི་རིང་ལ་ད་གཞུང་ཆེ་བ་དེ་ཚོ་ཁོ་ཨ་ནི་ཚར་ལ་མ་ཚར་ལ་བྱས་ནས་འདོན་བསྡད་ཀྱི་རེད་བ། གཞུང་ཆུང་བ་རིགས་དེ་ཚོ་དེ་འདོན་གྱི་མེད་པ་ཡིན་ཙང་། དེའི་ཡང་དེའི་འཕྲོས་ལ་གཞུང་ཆུང་བ་གཞན་པ་དེ་འདྲ་ཡར་བཞག་ནས་མདོར་ན་པོ་ཏི་17ཐམ་པ་ཨ་ནི་གསུངས་ཡོད་རེད་ཟེར། ཨོ་དེ་ནང་ལ་ཡོད། འདི་བྱེད་དུས་ད་སྐབས་དེ་དུས་ལ་ཨ་ནི་མཛད་འཕྲིན་རྒྱས་པོ་ཞེ་པོ་ཆགས་ཚར་རེད་དེ་དུས་ནས། ཡིན་ན་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དེའི་རྗེས་ལ་དགུང་ལོ་34གི་སྐབས་ལ། དེ་ནས་ཡིན་གཅིག་མིན་གཅིག་ད་སྒྲུབ་པ་ལ་ཕེབས་དགོས་རེད། ཨ་ནི་ཞལ་གྲྭ་ཕེབས་ན་ཡག་པོ་འདུག་གསུངས་ནས། རྗེ་བཙུན་གྱིས་བཀའ་གནང་བ་ནང་བཞིན་ནི་ཞལ་གྲྭ་ཕེབས་ཡག་གི་ཐུགས་ཐག་བཅད་པ་དེ་འདྲ་རེད་འདུག་ལགས་སོ་ལགས་སོ། ད་ཞལ་གྲྭ་ལ་ཕེབས་པའི་སྐབས་ལ་ཡིན་ན་ད་ཅིག་ གཙོ་བོ་ཆེ་ཤོས་གཅིག་དེ་ལ་ད་ནི་གསན་བསམ་གནང་ཡས་རེད། ཚོགས་བསགས་སྒྲིབ་སྦྱོང་གནང་ཡས་རེད། བླ་མ་དང་ཡི་དམ་ལ་བླ་མ་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་པ་རེད། དེ་འདྲས་ཀྱི་ཐོག་ནས་ད་ཕལ་ཆེར་ཆོས་ཕྱོགས་ཀྱི་མཛད་པ་མང་པོ་ཞིག་བསྐྱངས་ཡོད་ས་རེད། ཨ་ནི་དེ་གི་བསྐྱངས་པའི་རྗེས་ལ་ཡིན་ན་ད་ཐུན་མོང་བའི་སྣང་ཚུལ་ལ་ཡ་ཨ་ནི་ག་ཟེར་རེད། ལྟ་བ་རྙེད་པའི་ཚུལ་འདྲ་པོ་ཅིག་མཛད་པ་རེད་བ། དེ་འདྲའི་དེ་ཚོ་གི་སྐོར་ལ་རོབ་ཙམ་ཅིག་གསུང་རོགས་གནང་། ལགས་སོ། དེ་ནས་ད་དགུང་ལོ་35་གི་སྐབས་ལ་ཨ་ནི་ད་ད་གིན་དེ་རེད། དགུང་ལོ་34་གི་དེ་འདྲའི་སྐབས་ལ་ཡང་ད་རྗེ་རིན་པོ་ཆེ་ལ་ཡང་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་ཞུས་ནས་སྐབས་དེ་དུས་རྗེ་རིན་པོ་ཆེ་གི་ཐུགས་ལ་ཨ་ནི་བོད་སྔ་རབས་པའི་ལྟ་བ་ཟེར་ན། སྔ་རབས་པའི་ལྟ་བ་ཟེར་ན་མི་འདུག་ཨ་ནི་ང་ཚོ་ག་རེ་ཟེར་ད་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ། དེ་ནས་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་དེ་གཞན་ངོ་ལ་ཕར་སྐྱེལ་བའི་རྣམ་གཞག་དེ་ཚོ་ཐུགས་ལ་བདེ་པོ་འདྲ་ཅིག་བྱུང་བསྡད་ཟེར་བ། དེ་བྱུང་བསྡད་པ་དེ་ད་མཛད་རྣམ་ནང་ལ་གསལ་པོ་ཡོད་རེད། དེ་བྱུང་བསྡད་པ་དེ་ནི་ཡ་རྗེ་བཙུན་འཇམ་དཔལ་ལ་ཡར་ཞུས་ནས་ད་ལྟ་ངའི་ལྟ་བ་འདི་ནི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ག་རེ་གི་ལྟ་བ་རེད་ཟེར་ནས་ཡར་ཞུ་དུས། རྗེ་བཙུན་འཇམ་དཔལ་དབྱངས་དེ་གང་གི་ཡང་ལྟ་བ་མ་རེད་ཟེར་ནས་མར་ཐག་བཅད་ནས་གསུངས་གནང་བ་དེ་འདྲ་རེད་འདུག་ནི་བྱས་ཙང་སྐབས་དེ་དུས་ལ་ད་རྗེ་རིན་པོ་ཆེ་ཐུགས་ལ་ཡོད་མེད་མེད་མེད་ཀྱི་ལྟ་བ་ལ་སོགས་པ་དེ་ཚོ་ཏོག་ཙམ་བདེ་པོ་ཡོད་པ་དེ་དད་པའི་འཇུག་ངོགས་ནང་ལ་གསལ་པོ་ཡོད་རེད་ལ། དེ་བཞིན་དུ་ད་དགུང་ལོ་31་གི་སྐབས་ལ་བརྩམས་ཟིན་པའི་ག་རེ་ཟེར། 31་གི་ཟླ་བ་ལྔ་པའི་ནང་བརྩམས་ཟིན་པ་རེད། དེ་སྔོན་ནས་ད་29 30་དུ་བ་ནས་མར་མུ་མཐུད་ནས་བརྩམས་བསྡད་པའི་ལེགས་བཤད་གསེར་ཕྲེང་ནང་ལ་ཡང་དེའི་སྐོར་ད་ཉུང་ཉུང་ཅིག་བསྟན་ཡོང་གི་རེད། ཡིན་ན་ཡང་ཨ་ནི་དེའི་ཐོག་ལ་རྗེ་རིན་པོ་ཆེ་ཧ་ཅང་ནན་བཤད་ཟེར་ནས་ཞུས་ནས་དེ་འདྲ་བྲིས་གནང་བ་དེ་འདྲ་རེད་མི་འདུག་ད་མགོ་སྨོས་ཡོད་ཙམ་འདྲ་བ་ཞིག་ཉུང་ཉུང་ཅིག་བསྟན་གི་རེད། ད་དེ་བྱེད་དུས་ལ་སྐབས་དེ་དུས་རྗེ་གི་ཐུགས་ལ་དེ་ལྟ་བ་དེ་ཨ་ནི་བདེ་པོ་འདྲ་ཅིག་ཡོད་པ་དེ་ཡང་བཀའ་འདྲི་ཞུས་ཡོང་དུས་དེ་ད་རུང་གང་གི་ལྟ་བ་མ་རེད་ཟེར་ནས་མར་གསུངས། ཨ་ནི་ད་དེ་འདྲ་ཡིན་ན་ཨ་ནི་ལྟ་བ་དེ་ག་འདྲ་ཡོད་རེད་ཟེར་ནས་ཡང་ཞུས་ཡོང་དུས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་མར་ལྟ་བའི་གི་སྐོར་ལ་གནད་འགག་ཡོད་པ་ད་ཉུང་ཉུང་ཞིག་གསུངས་ནས་དེ་འདྲ་གསུངས་པ་རེད། ད་དེ་གསུངས་ཡོང་དུས་ནི་རྗེ་རིན་པོ་ཆེ་ད་དེ་གོ་གི་མི་འདུག་ཟེར་ནས་ཡང་ཞུས་རེད། གོ་གི་མི་འདུག་ཟེར་ཡང་ཞུས་ཡོང་དུས་ལ། ད་རྗེ་རིན་པོ་ཆེ་གོ་གི་མི་འདུག་གསུངས་དུས་ལ་དངོས་སུ་ཕར་ཉམས་མྱོང་གི་ཐོག་ནས་ར་སྤྲད་པ་ཅིག་ལ་གསུང་གི་ཡོད་ས་རེད་བ་མ་གཏོགས། ཨ་ནི་ག་རེ་ཟེར་ད་ང་ཚོ་ད་ག་དྲན་ཤེས་འདྲ་བོ་ཆགས་ཡ་དེ་འདྲ་ཅིག་ལ་གསུང་གི་ཁྱོན་ནས་གསུང་གི་མེད་ས་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་རང་གིས་དེ་སྔོན་ནས་འདི་གསུངས་ཤག་ད་ལྟ་པའི་སྐབས་དེ་དུས་ལ་ཨ་ནི་བོད་ནང་ལ་ཕར་གོ་བ་དཔེ་ད་མི་དེ་གོ་བ་ཆེན་པོ་ཞེ་པོ་ཡོད་རེད་ཟེར། གཞུང་གི་གོ་བ་ཞེ་པོ་ཡོད་རེད་ཟེར་ནས་གོ་བ་རག་ཅིང་མཐར་ཐུག་པ་རེད་ཟེར་གྲགས་བསྡད་པ་དེ་ཚོ་གི་གོ་བ་འདྲ་ཞིག་དང་། ཨ་ནི་གཞུང་ལ་མར་ཐོག་མ་ཐེངས་མ་གཅིག་ཀློག་ཡོང་དུས་ནས་གོ་ཡོང་གི་འདུག་གསུངས་ཤག་རྗེ་རིན་པོ་ཆེ། གོ་ཡོང་གི་འདུག་ཨ་ནི་གོ་བ་ཙམ་དུ་མ་ཟད་པའི་མི་ལ་ཕར་ར་སྤྲད་པ་ཡིན་ན་ཡང་མི་གང་ག་ཕར་ག་རེ་ཟེར་དགོས་རེད། ཨ་ནི་ཡིད་དབང་འཕྲོག་བསྡད་ཀྱི་འདྲ་བོ་ཞིག་དེ་འདྲ་ཞིག་དང་ངས་བཤད་ཐུབ་ཀྱི་འདུག་སྟེ། ཡིན་ན་དེ་ཙམ་གྱིས་ནི་ཡང་ཁོ་ཡིད་བརྟན་འཕེར་བ་ཅིག་ཡོང་གི་མི་འདུག་དེ་ཡིན་ཙང་ཨ་ནི་དེའི་སྐོར་དེ་བཤད་གི་མེད་ཟེར་ནས། ཨོ་དེ་འདྲའི་ཅིག་རྣམ་ཐར་ནང་ལ་གསལ་པོ་ཡོང་གི་འདུག་དེ་ཡིན་ཙང་ད་རྗེ་རིན་པོ་ཆེ་དེ་གོ་གི་མི་འདུག་ཟེར་ནས་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་ཞུས་ཡོང་དུས་ལ། རྗེ་བཙུན་འཇམ་དཔལ་དབྱངས་དེ་ད་མར་མན་ངག་གཙོ་བོ་ག་རེ་གནང་བཞིན་འདུག་ཟེར་ན། ཨ་ནི་ད་སྒྲུབ་པ་ལ་ཕེབས་ཤོག་ཟེར། ཨ་ནི་ཞག་གྲྭ་ཕེབས་ནས་ད་མན་ངག་གསུང་བྲིས་གནང་དགོས་རེད་གསུངས། མན་ངག་གསུང་བྲིས་གནང་བ་ཡིན་ན་ཨ་ནི་རིང་པོ་མི་ཐོགས་པར་ལྟ་བ་རྙེད་པར་འགྱུར་གྱི་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་གསུང་རབ་ཀྱི་ཚིག་དོན་མང་པོ་ལ་མཐའ་ཆོད་པ་ཅིག་ལྟ་བའི་དཔྱད་པ་ཚུགས་པ་ཅིག་ཡོང་གི་རེད་གསུངས་ནས་དེ་འདྲའི་ལུང་བསྟན་གནང་ས་འདུག་དེ་ནས་ད་ཉམས་ལེན་གསུང་བྲིས་ཟེར་ཡ་དེ་ད་འདི་རེད་བཤད་འདུག་ང་ཚོ་བླ་མ་དང་ཡི་དམ་གཉིས་ཐ་མི་དད་པ་བྱས་ནས་གསོལ་བ་འདེབས་པ་གི་གཅིག་ཨ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་གི་གཉིས། དེ་ནས་དེ་དང་ཆ་ཆ་ལ་ཨ་ནི་གསུང་རབ་དགོངས་འགྲེལ་དུ་བཅས་པ་ལ་ལྟ་རྟོག་ཡང་ནས་ཡང་དུ་བྱེད་པ། ད་དེ་བྱས་ཡོང་དུས་དཔེ་ཆ་མུ་མཐུད་ནས་ལྟ་དགོས་རེད་གསུངས། དེ་འདྲ་བའི་ཉམས་ལེན་གསུང་བྲིས་གནང་བ་ཡིན་ན་ཨ་ནི་དེའི་འབྲས་བུ་ལ་ལྟ་བའི་དཔྱད་པ་ཚུགས་པ་ཞིག་ཡོང་གི་རེད་གསུངས་ནས། དེ་འདྲའི་གདམས་ངག་ཆེན་པོ་དེ་གནང་། ད་དེ་གནང་བའི་གཞི་བཟུང་གིས་དེ་ནས་དེའི་ཕྱིས་སུ་ད་དགུང་ལོ་36་གི་སྐབས་ལ་དགུན་ཁ་དེ་འཁེལ་གྱི་འདུག་དགུང་ལོ་36་གི་དགུན་ཁ་དེ་ལ་ཨ་ནི་རྗེ་རིན་པོ་ཆེ་ཞག་གྲྭ་ལ་དངོས་སུ་ཕེབས་ཏེ་སྐབས་དེ་དུས་རེད། ཨ་ནི་དེའི་བར་ལ་བླ་མ་དབུ་མ་པ་དང་མཇལ་ནས་བཞུགས་ས་གཙོ་བོ་དེ་དགའ་བ་གདོང་ལ་བཞུགས་ཤིང་། དགའ་གདོང་ཟེར་ས་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཕ་གི་འདི་རེད་འདུག་སྔོན་མ་ད་སྟོད་ལུང་ཟེར་དེ་རེད། ད་དེང་སང་ལྷ་ས་གྲོང་ཁྱེར་ལ་མར་ཐུག་ཚར་ཤག་སྔོན་མ་ཡིན་ན་ལྷ་ས་གྲོང་ཁྱེར་དང་སྟོད་ལུང་གཉིས་ཀྱི་བར་ལ་དགའ་རོང་ཐག་རིང་པོ་འདྲ་ཞིག་བརྩི་དགོས་ས་རེད། ད་ཕལ་ཆེར་མོ་ཊ་འགྲོ་བ་ཡིན་ན་མོ་ཊ་ཕལ་ཆེར་སྐར་མ་20་ཙམ་འགྲོ་དགོས་ཡོད་ན་མེད་ན་དེ་འདྲ་རེད་ཤག་ད་དེང་སང་ལྷ་སའི་གྲོང་ཁྱེར་ནང་ལ་མར་འབྱར་ནས་གྲོང་ཁྱེར་གྱི་ཁོངས་གཏོགས་ཆགས་འགྲོ་གི་འདུག་འོ་དེ་དགའ་བ་གདོང་ཟེར་ས་དེ་ལ། རྗེ་རིན་པོ་ཆེ་དེ་བཞུགས་ནས་ཨ་ནི་དཔོན་སློབ་གཉིས་ཀ་དེ་མཚམས་བཞུགས་པ་ལ་སོགས་པ་གང་ག་གནང་ཡོད་རེད། ཨ་ནི་དེ་དུས་ལ་ད་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ཡང་ཞུས་བསྡད་ཡོད་རེད། ཞལ་གཟིགས་ཞུ་ས་གི་གནས་གཙོ་བོ་དེ་དགའ་གདོང་ཆགས་པ་རེད། དེ་ནས་བཟུང་སྟེ་ད་རྗེ་བཙུན་འཇམ་པའི་དབྱངས་ནམ་བསྡད་སྲིད་ཅིང་གསུང་ཡ་ད་ག་དུས་འདས་པ་ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ཞུས་བསྡད་པ་ཆགས་འདུག་ཨོ་ད་དེ་འདྲ་ཡིན་ཙང་ནི་དགུང་ལོ་36་གི་དགུན་ཁ་དེ་ལ་ཨ་ནི་བཞག་བྲ་ལ་ཕེབས། ད་བཞག་བྲ་ཕེབས་ཡོང་དུས། ཨོ་རེད། བཞག་བྲ་མ་ཕེབས་གོང་ལ་བླ་མ་དབུ་མ་པ་མར་ཁམས་ལ་མར་སྐྱེལ་མ་གནང་རེད། ཁམས་ལ་ཕེབས་རེད། དེ་ཡིན་ཙང་སྟོན་ཁ་དེ་ལ་བླ་མ་དབུ་མ་པ་ཁམས་ལ་མར་ཕེབས་ཡོང་དུས་ནི་རྗེ་རིན་པོ་ཆེ་གིས་བླ་མ་དབུ་མ་པ་དགའ་བ་གདོང་ནས་མར་ལྷ་སའི་བར་དུ་མར་སྐྱེལ། ད་ལྷ་སའི་གི་ཇོ་ཁང་བར་དུ་མར་སྐྱེལ་ནས་ལྷ་སའི་ཇོ་ཁང་ནང་ལ་བཀག་བསྡད་དུས་ནི་རྗེ་རིན་པོ་ཆེ་གིས་བླ་མ་དབུ་མ་པ་ལ་གསང་འདུས་ཀྱི་དབང་ཕར་གནང་བཞིན་འདུག་འོ་དེ་འདྲ་རེད། གསང་འདུས་ཀྱི་དབང་གནང་འདུག་དེ་ནས་དེའི་རྗེས་སུ་བླ་མ་དབུ་མ་པ་མར་ཕེབས་འགྲོ་དུས་དེ་སྐྱེལ་མ་གནང་ཚར་བའི་རྗེས་སུ་ཨ་ནི་ཡར་ཕེབས་ནས་འོ་དེ་ནས་འོལ་ཁ་ལ་ཕར་སྒྲུབ་པ་ཕེབས། སྒྲུབ་པ་ལ་ཕེབས་པའི་སྐབས་སུ་ནི་སྒྲུབ་པའི་གི་ད་རོགས་པ་ཟེར་ན་འདྲ། ཨ་ནི་སྔོན་མ་འཁོར་ག་རེ་ཁྲིད་ཡོད་ཟེར་ན་འཁོར་དག་པ་ནག་བརྒྱད་ཟེར་ནས་ཞུ་ཡ། འོ་ཁོང་རྣམ་པ་ཚོ་ཁྲིད་པ་རེད། དབུས་པ་བཞི་དང་མདོ་སྨད་པ་བཞི་ཟེར། ད་འཁོར་ད་ལྟ་དེ། རྟོགས་ལྡན་འབྱོར་པ་རྒྱ་མཚོ་ལ་སོགས་པ། ནི་བླ་མ་འཇམ་དཀར་བ་ལ་སོགས་པ་དབུས་པ་བཞི་དང་རྟོགས་ལྡན་འབྱོར་པ་རྒྱ་མཚོ་ལ་སོགས་པ་མདོ་སྨད་པ་བཞི་བྱས་ནས་ཁོ་དག་པ་ནག་བརྒྱད་དེ་ཕྱག་ཕྱི་ལ་ཁྲིད་ནས་ནི་ཁོང་རྣམ་པ་ཚོ་འོལ་ཁ་ལ་ཕེབས། འོལ་ཁ་ཆོས་ལུང་ལ་ཕེབས་བཞིན་འདུག་འོལ་ཁ་ཆོས་ལུང་ཟེར་འོལ་ཁ་ཟེར་མཁན་དེ་ཡང་ལུང་པ་གཅིག་རེད་དེ་འདུག་ནི་ལུང་པ་གཅིག་གི་ནང་ལ་ད་འོལ་ཁ་བསམ་གཏན་གླིང་དང་བྱམས་པ་གླིང་དང་འོལ་ཁ་ཆོས་གླིང་ཟེར་ནས་ནི་ལུང་པ་གཅིག་གི་ཕ་རི་གཅིག་གི་ཕ་ངོས་ཚུར་ངོས་ལ་འདི་འདྲ་འདི་འདྲ་བྱས་ནས། ཨ་དེ་ཚོ་གནས་དེ་འདྲའི་ཆགས་བསྡད་ཤག་དེ་བྱེད་དུས་ལ་ནི་འོལ་ཁ་ལ་ཕེབས་ནས་སྒྲུབ་པ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་གནང་བཞག་འདུག་ད་དང་པོ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་བཀའ་གནང་བ་ནང་བཞིན་ཚོགས་བསགས་སྒྲིབ་སྦྱོང་ལ་གཙོ་བོ་འབད་པ་གནང་། དེ་དུས་ཚོགས་བསགས་ཡག་གི་ཆེད་དུ་ད་ང་ཚོ་ག་རེ་ཟེར་མཎྜལ་འབུམ་ལ་སོགས་པ་ཕུལ་ནས་ཨ་ནི་མཎྜལ་ཕུལ་ས་གི་ད་རྡོ་གི་རྡོ་ངོས་ལ་ནི་འདི་འདྲའི་ད་ག་རེ་ཟེར་མཎྜལ་ཕུལ་དུས་འདི་འདྲ་བྱས་ནས་ཤ་ལྔ་གི་འདི་འདྲ་ཕྱི་ཕྱི་བཏང་ཕྱི་བཏང་བཏང་བ་རེད། ཤ་ལྔ་གི་འདི་ནས་ཕྱི་བཏང་བཏང་ནས་ནི་རྡོ་ལ་རྨ་དེ་ཡང་དེ་འདྲའི་བྱུང་བ་རེད། ནི་ད་ནང་བཞིན་ཕྱག་འབུམ་ལ་སོགས་པ་ཕྱག་མང་པོ་ཞེ་པོ་ཅིག་ཕུལ་གནང་། ཕྱག་ཕུལ་བའི་སྐབས་དེ་ལ་འོ་ལགས་སོ་སྐུ་ཕྱག་འཚལ་བའི་སྐབས་སུ་དེ་དུ་ཕྱག་འཚལ་ལ་ལྟུང་བཤགས་གསུངས་ནས། ལྟུང་བཤགས་གསུང་ཡ་དེ་དེ་སྔོན་ལ་ང་ཚོ་འདི་ཟེར་བ་དེ་བཞིན་གཤེགས་པ་རླུང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པཱ་ཡུ་ཏ་ལ་ཕྱག་འཚལ་ལོ་ཟེར། ད་དེ་ཚོ་ང་ཚོ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་ནས་གཞན་གྱིས་སྨོས་བསྡད་ཀྱི་འདུག་གོང་ལ། སྔོན་མ་ལྟུང་བཤགས་ཀྱི་ནང་ལ་དེ་བཞིན་གཤེགས་པ་ཞེས་པའི་ཚིག་དེ་རང་ཡོད་ས་མ་རེད། རླུང་གི་རྒྱལ་པོ་ལ་ཕྱག་འཚལ་ལོ། པཱ་ཡུ་ཏ་ལ་ཕྱག་འཚལ་ལོ་ཟེར་ནས་ཁ་ཐུག་མཚན་སླེབས་ཏེ་ཡོད་ས་རེད་བ། ད་དེ་བྱེད་དུས་རྗེ་རིན་པོ་ཆེ་ད་ག་རང་གསུངས་ནས་དེ་བཞིན་གཤེགས་པ་ཞེས་པའི་ནི་ཁྱད་ཆོས་དེ་མེད་པ་བྱས། ད་ག་རང་ཕར་ཁ་ཐུག་མཚན་སྦས་ནས་ཕྱག་འཚལ་དེ་འདྲ་གནང་དུས་ནི་རྗེ་རིན་པོ་ཆེ་ལ་ལྟུང་བཤགས་ལྷ་35་གི་ཞལ་གཟིགས་ཅིག་བྱུང་བ་རེད། དེ་ནས་ཞལ་གཟིགས་བྱུང་བའི་སྐབས་སུ་ནི་གསལ་བོ་མེད་པ་འདྲ་བོ་ཞིག་ཨ་རེ་སྐུ་ཡི་ཕྱག་མཚན་གསལ་བོ་མེད་ཟེར་ཡིན་ན། དབུ་དེ་ཚོ་གསལ་བོ་མེད་ཟེར་ན་ད་ཅི་མ་གསལ་བ་ཅིག་མཇལ་བ་རེད་ཟེར། ད་ངས་དེ་མ་གསལ་གོང་མ་གསལ་ཞིག་དེ་ད་ལྟ་གསལ་བོ་དྲན་གི་མི་འདུག་ཡིན་ན་ཡང་ཨོ་དེ་མ་གསལ་བ་ཅིག་མཇལ་ནས་ཨ་ནི་ད་རྗེ་རིན་པོ་ཆེ་ཨོ་ད་དེ་འགྲིག་གི་མི་འདུག་ནི་ཡིན་གཅིག་མིན་གཅིག་དེ་བཞིན་གཤེགས་པ་མཚན་ལ་ག་རེ་ཟེར་དེ་བཞིན་གཤེགས་པ་སོ་སོའི་མཚན་དེ་གི་སྔོན་ལ་ཨ་ནི་ཁྱད་པར་བརྗོད་པའི་ཚིག་ཅིག་དགོས་ཀྱི་འདུག་དགོངས་ནས་ཨ་ནི་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཞེས་པའི་ཚིག་དེ་ཚོ་དེ་སྔོན་ལ་ཡང་གསུངས་གནང་བ་རེད། ད་འདི་གི་ཕྱག་ལེན་དེ་ཕལ་ཆེར་ད་ལྟ་ང་ཚོ་མུ་མཐུད་ནས་ཡོད་བསྡད་པ་དེ་འདྲ་ཡིན་ས་རེད། ལྟུང་བཤགས། དེ་འདྲའི་བྱས་ནས་ད་སྒྲུབ་པ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་གནང་། དེ་གནང་བའི་ཆ་དུ་ཆ་ལ་ཕྱག་དཔེ་གཟིགས་རྟོག་གནང་ཡ་དེ་ཚོ་ཡང་ད་མུ་མཐུད་ནས་ཉམས་ལེན་ཟུང་འབྲེལ་གནང་གི་ཡོད་པ་ཡིན་ཙང་ད་དེ་ཚོ་ད་ཐུགས་མི་དགོས་པ་ཞིག་ཆགས་ཀྱི་ཡོད་ས་རེད། འོ་དེ་འདྲ་རེད་དེ་ཚོ། ལགས་སོ་ལགས་སོ། ད་དེ་འདྲའི་གི་ད་ཉམས་ལེན་དེ་འདྲའི་གནང་བྱས་ནས་ད་ལོ་ཕལ་ཆེར་ཁ་ཤས་ཤིག་གི་གཞུག་གུ་དེ་ལ་ཡིན་ན་དེ་ནས་ད་ཐུན་མོང་བའི་སྣང་ཚུལ་ངོས་ལ་དེ་ནས་ད་ལྟ་བ་རྙེད་པའི་ཚུལ་མཛད་པ་འདྲ་ཞིག་དེ་འདྲ་བྱས་ནས་ལོ་རྒྱུས་ནང་གསལ་གྱི་འདུག་དེ་ནས་ལྟ་བ་རྙེད་པའི་གི་སྐབས་དེ་ལ་ཡིན་ན་ཅིག་མཚན་ནག་གུང་ལ་ཡ་གཟིམ་ལམ་ནང་ལོགས་ལ་ཡ་ཅིག་གི་སློབ་དཔོན་དེ་གའི་གི་གཟིམ་ལམ་ནང་ལ་ཡོང་ཡ་དང་། ཨ་ནི་ཞོགས་ཀས་དེ་ལ་ཡིན་ན་ཨ་ནི་ཐོ་རངས་དེ་ལ་ཡིན་ན་ཅིག་གི་ཕྱག་དཔེ་ཅིག་གཟིགས་བསྡད་པའི་སྐབས་ཅིག་ལ་ཡིན་ན་ཨ་ནི་ད་ལྟ་བ་རྙེད་པའི་ཚུལ་མཛད་པ་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་གཟིམ་ལམ་ནང་ལ་ག་འདྲ་ག་འདྲ་བྱུང་བ་རེད། ཨ་ནི་ཕྱག་དཔེ་ག་རེ་གི་ཚིག་ག་བ་ད་བ་སླེབས་ཡོང་དུས་ཨ་ནི་དམིགས་བསལ་གྱི་ལྟ་བ་རྙེད་པའི་ཚུལ་མཛད་པ་ཅིག་རེད། ལགས་སོ། ད་དེ་ནི་ད་ལྟ་བ་རྙེད་པའི་ཚུལ་མཛད་པའི་གི་དགུང་ལོ་བྱས་པ་ཡིན་ན་སྐབས་དེ་དུས་རྗེ་རིན་པོ་ཆེ་དགུང་ལོ་41་ལ་ཕེབས་ཀྱི་འདུག 41་ལ། ད་དེ་ཡང་མཁས་པ་སོ་སོའི་སྣང་མི་འདྲ་བ་ཡོད་རེད། ད་ཁ་སང་ཞུས་པ་ནང་བཞིན་དད་པའི་འཇུག་ངོགས་ཞིབ་ཚགས་པོ་ཡར་མར་བརྩིས་པ་ཡིན་ན་དགུང་ལོ་41་གི་སྐབས་ལ་ཕེབས་ཡོང་གི་འདུག་ ཨ་ནི་དགུང་ལོ་41གི་སྐབས་ལ་རྗེ་རིན་པོ་ཆེ་གིས་ལྟ་བ་རྙེད་པའི་ཚུལ་མཛད་པའི་རྒྱུ་རྐྱེན་གཙོ་བོ་དེ། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ལགས་སོ། ཡིན་ན་མ་དགུང་ལོ་36གི་སྐབས་ནས་ཞབས་གྲྭ་ཕེབས། མུ་མཐུད་ནས་37 38 39 40། ཨོ་ད་དེ་འདྲའི་ལོ་བཞི་ལྔ་ཅིག་གི་རིང་ལ་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པ་ཉམས་ལེན་ཟུང་འབྲེལ་མུ་མཐུད་ནས་མཛད། དེའི་བར་བར་དུ་ཡང་འོག་ཁ་ནས་ཡར་རྫིང་ཕྱི་བྱམས་པ་ཟེར་ནས་ཡང་དེ་ནས་ཡང་ཏོག་ཙམ་ཡར་འགྲོ་དགོས་ཀྱི་རེད། ཨོ་དེ་ཡི་ས་ཆ་དེ་ལ་ཏོག་ཙམ་ཅིག་ཕེབས་ནས། དེ་འདྲ་ཞིག་མ་གཏོགས་ཕལ་ཆེར་ཞེ་དྲག་ཡར་མར་ཕེབས་ཡོད་མ་རེད། འོག་ཁ་རོང་གི་ལུང་པ་དེ་ནས་ཡར་ཙམ་མར་ཙམ་ཕེབས་ཏེ་དེ་ཅིག་ཡོད་རེད་མ་གཏོགས་གཞན་ཞེ་དྲག་ཕེབས་ཡོད་མ་རེད། དེ་བྱེད་དུས་ལ་ཨ་ནི་ཕལ་ཆེར་ད་དེ་ཕེབས་ཡོད་ས་མེད། ད་དེ་འདྲ་བྱེད་དུས་ལ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་གནང་ནས། དེ་ནས་རྗེ་གི་ཐུགས་ལ་སྤྱིར་བཏང་དེ་སྔོན་ནས་ལོ་10ཙམ་སྔོན་ནས་རྗེ་རིན་པོ་ཆེ་ལ་ཐལ་འགྱུར་བའི་ལྟ་བ་དེ་ཇི་མ་ཇི་བཞིན་འདྲ་ཞིག་ཐུགས་ལ་ཅིག་དགོངས་བསྡད་ཀྱི་ཡོད་ས་རེད་དེ། ཨ་ནི་དེ་ཇི་མ་ཇི་བཞིན་ཕར་གསུང་ཡ་དེ་ཧ་ཅང་གི་མཐའ་ཆོད་པ་དེ་མ་བྱུང་བ་ཡིན་ཙང་ནི་རྗེ་རིན་པོ་ཆེ་གིས་གཞན་ལ་གསུང་གི་མེད་ཡིན་ས་རེད། དེ་ནི་ཡང་མཛད་རྣམ་ནང་གསལ་ཡོང་གི་འདུག་ལོ་10ཙམ་གོང་ནས་འདི་འདྲ་བ་ཅིག་ཡིན་ས་རེད་བསམ་པ་ཅིག་ཡོང་གི་ཡོད་དེ་ནི་ད་བར་དུ་སྨྲ་མ་ནུས་པ་ཡིན་གསུངས་ནས་གསུངས་ཏེ། གང་ལྟར་ད་དགུང་ལོ་41གི་སྐབས་ལ་དེ་ནི་མཚན་ལ་ཟིན་ལམ་ནང་ལ་ག་རེ་བྱུང་འདུག་ཟེར་ན། ཨ་ནི་ད་ལྟ་ང་ཚོ་ད་ག་རེ་ཟེར་དགོས། སྨོན་ལམ་གྱི་སྐབས་སུ། སྨོན་ལམ་ཆེན་མོ་ཚོགས་པའི་སྐབས་སུ་ཞལ་འདོན་ལ་གསུང་ཡ་ཞིག་འདུག་བ། རྗེའི་གསུང་བའི་རྣམ་ཐར་ནང་ལ། ག་རེ་ཟེར། ཨ་ནི་རྗེ་བཙུན་ཀླུ་སྒྲུབ་ཡབ་སྲས། རྗེ་བཙུན་ཀླུ་སྒྲུབ་ཡབ་སྲས་གཙང་ཁང་ང་། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོའི་ཞལ་ལ་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་ཡ། ཨོ་ད་དེ་ཟིན་ལམ་དེ་འདྲ་ཅིག་བྱུང་བ་རེད། ད་ཟིན་ལམ་དེ་ནི་ག་རེ་ཟེར་ན་ནི། མགོན་པོ་ཀླུ་སྒྲུབ་ལ་སོགས་པ་ཨ་ནི་ཡབ་སྲས་ལྔ་ཐམ་པ་གཙང་ཁང་ལྔ་དེའི་ནང་ནས་ཨ་ནི། ག་རེ་ཟེར་རྗེ་བཙུན་དེ་ཡོད་རེད། སློབ་དཔོན་སངས་རྒྱས་བསྐྱངས་ཡོད་བསྡད་པ་བྱས། ཨ་ནི་ཁོང་རྣམ་པ་ཚོ་གཙོ་བོ་ཨ་ནི་ཟབ་མོ་རྟེན་འབྱུང་གི་ཐོག་ལ་ཕར་ཚུར་བགྲོ་གླེང་མཛད་པ་ཅིག་ཟིན་ལམ་ནང་ལ་བྱུང་། ཨ་ནི་དེའི་ནང་ནས་ད་ཨ་ནི་པཎྜི་ཏ་ཅིག་ད་ང་སློབ་དཔོན་སངས་རྒྱས་བསྐྱངས་ཡིན་གསུང་མཁན་པཎྜི་ཏ་སྔོ་སང་སང་བྱས་ཟེར། ད་སྐུ་མདོག་ཏོག་ཙམ་ནག་པོ་འདྲ་ཅིག་ཡོད་ས་རེད་བ། ད་རྒྱ་གར་དུ་ཚོ་སྤྱིར་བཏང་སྐུ་མདོག་ནག་པོ་འདྲ་ཅིག་ཡོད་ས། ཨ་ནི་པཎྜི་ཏ་སྐུ་མདོག་སྔོ་སང་ངེ་ཅིག་གིས་ཨ་ནི་རྒྱ་དཔེ་ཅིག་གང་ཁྱེར་ཡོང་ནས། དེ་རྗེ་རིན་པོ་ཆེ་གི་དབུ་ལ་བཞག་པ་དང་། ཨ་ནི་དེ་འདྲ་བྱས་ནས་བྱིན་གྱིས་བརླབས་པའི་མཚན་མ་བྱུང་བ་རེད། ད་བྱིན་གྱིས་བརླབས་པའི་མཚན་མ་བྱུང་ནས། ཨ་ནི་དེའི་ཕྱི་ཉིན་པོ་ཡང་། ཕྱི་ཉིན་པོ་དེ་ལ་ཨ་ནི་ག་རེ་ཡོང་འདུག་ཟེར་ན། དེ་ནི་མི་གཅིག་གིས་སློབ་དཔོན་སངས་རྒྱས་བསྐྱངས་མཛད་བཞག་པའི་བུདྡྷ་པཱ་ལི་ཏ་དེ་དཔེ་ཆ་དེ་ཕུལ་བ་རེད་རྗེ་རིན་པོ་ཆེ་ལ། དེ་ནས་རྗེ་རིན་པོ་ཆེ་བུདྡྷ་པཱ་ལི་ཏ་དེ་མར་ཅིག་གཟིགས་ནས། དེ་ནས་གཟིགས་ཡོང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ད་རྒྱུ་ཚོགས་ཡོངས་སུ་རྫོགས་པ་ཚང་ནས། ད་དེ་སྔོན་ལ་རྒྱུ་ཚོགས་གྲངས་ཚང་ལ་ཞེ་པོ་འབད་གནང་བ་རེད་བ། ད་དེ་ནས་ད་ལྟ་རྐྱེན་གཙོ་བོ་དེ་ནི་བུདྡྷ་པཱ་ལི་ཏ་མར་གཟིགས་ཡོང་དུས། དེའི་གི་རྒྱུ་ཚོགས་ཡོངས་སུ་རྫོགས་པ་ཚང་ནས་ད་དངོས་གནས་དབུ་མའི་གི་ལྟ་བ་རྙེད་པའི། འོ་ད་ཚུལ་མཛད་དེ་བཀའ་དེ་དུ་བྱུང་ཡོད་ས་རེད། དེ་ནས་ད་བུདྡྷ་པཱ་ལི་ཏ་གི་གཞུང་ཚིག་ག་རེ་ཁ་ཐུག་རེད་ཟེར། ད་དེ་རྣམ་ཐར་ཁག་ལ་ནི་གསལ་པོ་མི་འདུག་གསལ་པོ་མེད་པ་ཡིན་ཙང་ད་ནི་མཁས་པ་སོ་སོ་ངོས་ནས་བཤད་ཚུལ་མི་འདྲ་བ་དེ་འདྲའི་ཏོག་ཙམ་ཡོང་གི་འདུག་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ། ཐུའུ་བཀྭན་གྲུབ་མཐའ་ནང་ལ་ཅིག་དྲངས་བཞག་ཡོད་རེད། ད་དེ་དྲངས་པ་དེ་ཚིག་དེ་ཇི་མ་ཇི་བཞིན་ཅིག་ང་ཚོ་དེ་ནང་ལ་རྩ་བ་ཤེས་རབ་ནང་རང་མ་རག་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཕལ་ཆེར་ཏོག་ཙམ་ཁག་པོ་འདྲ་ཅིག་ཡོད་རེད། ཨ་ནི་དེ་མ་ཡིན་པའི་གཞན་པ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་ཡོད་རེད་དེ། ཨ་ནི་ད་དེ་ངས་ད་ལྟ་དྲན་གི་མི་འདུག་ཚིག་དེ་དྲན་གི་མི་འདུག་དེ་ཡོད་རྒྱུ་ད་རྒྱལ་བ་རིན་པོ་ཆེ་གིས་དེ་རྩ་ཤེ་གི་བཀའ་ཁྲིད་གནང་པའི་སྐབས་སུ་གསུངས་པ་ཅིག་དེ་བཀའ་ཁྲིད་ཟིན་བྲིས་དེ་ནང་ལ་བཀོད་དེ་ས་ཡོད་དེ་ཡོད། ཡིན་ན་ཡང་ད་ལྟ་ངས་ཚིག་དེ་དྲན་གི་མི་འདུག་ཨོ་དེ་འདྲ་ཅིག་རེད། མདོར་ན་ད་སྐབས་དེ་དུས་རྗེ་རིན་པོ་ཆེ་གིས་ནི་ལྟ་བ་རྙེད་པའི་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པའི་ཚུལ་མཛད་ནས། སྐབས་དེ་དུས་ང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་ཟེར་གྲགས་བསྡད་ཡོད་པའི་དཔེ་ཆ། ཨོ་དེ་མཛད་པ་རེད་ཟེར་ནས། ཨོ་ད་ལོ་རྒྱུས་ནང་ལ་འདུག་ཨོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་